བཏང་རང་མཉམ་བཏང་རང་ཡ། དེ་མི་ཝི་ཝར་ཆེད་དུ་ཡིན་ད་ར། ལྟད་མོ་ལྟ་མཁན་ཚོ་ཆེད་དུ། གཅིག་གཉིས་གསུམ། ཤར་ཕྱོགས། ལྷན་རྒྱས་ལྷག་དཀར་བཟང་། དེ་རིང་གི་ལེ་ཚན་ནང་ལོགས་ལ་ང་རང་གི་ཨ་ནི་འཛིན་གྲོགས་གཅིག་པ་བསྟན་ལྷ་མོ་ལགས་ངས་སྐད་བཏང་བཞག་ཡོད། ཨ་ནི་དེ་རིང་ང་ཚོ་ཅི་འགྲུབ་མི་འགྲུབ་རང་གི་ཐོག་ནས་སྐད་ཆ་ཁ་ཤས་ཤིག་བོད་སྐད་དང་འབྲེལ་བ་ཡོད་པའི་བོད་ཡིག་དང་འབྲེལ་བ་ཡོད་པའི་བསམ་ཚུལ་ཁ་ཤས་ཤིག་བཤད་ན་ཨ་ནི་གཟིགས་མཁན་ཚོ་ཕན་ཐོགས་ཀྱི་རེད་དྲན་སོང་། ཨ་ནི་བསྟན་ལྷ་མོ་དེ་རིང་ངེད་ཀྱི་ལེ་ཚན་ཡང་བསྐྱར་ཕེབས་པ་ལ་ཐུགས་རྗེ་ཆེ། ག་ཚོད་སྔོན་མ་ལེ་ཚན་འདི་ནང་ལོགས་ལ་ཨ་ནི་མི་མང་པོ་གིས་དགའ་བོ་ཞེ་པོ་བྱས་ཤག་མ་རེད། ང་གཉིས་སྐོར་ར་འགྲོ་ཡ་ཞོ། ཨ་ནི་བསྟན་ལྷ་མོ་ད་ང་ཚོ་སྐད་ཆ་མང་པོ་དྲི་མ་དགོས་ཐོག་ནས་ཁ་ཐུག་འདི་ཞིག་སྐད་ཆ་དྲིས་སོང་། ཁྱེད་རང་གིས་ད་མི་ཚེ་ནང་ལོགས་ལ་ང་ཚོ་ད་སྔོན་མ་ནས་རྒན་ལགས་ཚོ་གིས་ཨེ་འདྲ་ལབ་བསྡད་པ་ལ་ད་བོད་ཡིག་སྦྱང་དགོས་རེད་གལ་ཆེན་པོ་དཔེ་རེད་ལབ་དེ་ཆུང་ཆུང་དུ་ཞེ་པོ་ཚོར་གི་མི་འདུག་ཡ། ད་ད་ལྟ་ཁྱེད་རང་མཐོ་སློབ་ཐོན་ཚར་ཟེར་རེད། ཨ་ནི་ཁྱེད་རང་ད་བོད་ཡིག་ལབ་དེ་ག་ཚོད་ཞིག་གི་གལ་ཆེན་པོ་ཡིན་པ་དེ་ད་དངོས་གནས་འགྲོ་སོ་སོ་ཚོར་རུ་ག་རེ་འདུག་ཁ་ཅིག་ནི། ང་ད་བོད་ཡིག་གལ་ཆེན་པོ་རེད་བ། དེ་ལ་སྦྱང་བའི་རྒྱུ་མཚན་གཅིག་ད་བོད་ཡིག་རང་སྦྱང་ང་ལས་ར་ཁ་ལན་ད་སྤྱི་ཚོགས་ཤིག་ནང་འགྲོ་དུས་ཙམ་པ་ད་ང་རང་རང་བོད་པ་ར་ད་བཀྲུས་ནས་མ་ཐག་བོད་པ་ཡིན་དུས་ཙམ་པ་ལ་ད་བོད་པའི་སྤྱི་ཚོགས་ནང་ལས་ཀ་བྱེད་དགོས་དུས་ཙམ་པ་ལ་ཡ་ཨ་ནི་བོད་ཡིག་དེ་དཔེ་གལ་ཆེན་པོ་འདུག་ར། ད་དཔེར་ན་ཆ་བཞག་ན་ད་ང་སྙན་ཞུ་ཞིག་ཡིན་ནའི་བས་ནས་བོད་ཡིག་དང་བྲིས་མ་ཤེས་དུས་དཔེ་ཁག་པོ་ཆགས་ཀྱི་འདུག་ར། དེང་སང་ང་ཚོ་བོད་པ་སྤྱི་ཚོགས་ནང་ཨ་ནི་གཅིག་ག་ན་ད་ང་རང་གི་སྤུན་ཀྱག་ཆུང་བ་ཡིན་ནའི་རེད། ཁོ་ཚོ་གི་རྩོམ་ཅིག་བྲིས་ནས་ཚིག་མ་བཏང་བ་དང་ཁོ་ཚོ་གི་རྩོམ་དེ་ང་རང་ཀློག་དུས་ཙམ་པ་ལ་ཡ་ད་སྤུ་གུ་ཆུང་ཆུང་ཞིག་བྲིས་ཀྱི་འགྲོ་ཡ་ཨ་འདྲ་ཚོར་གྱི་འདུག་འོ་བཞིན་དུ་ང་རང་ཨ་ནི་བོད་ཡིག་སྦྱང་ཡ་དངོས་གནས་གལ་ཆེན་པོ་མཐོང་གི་འདུག་ར། ང་གཅིག་པ་གཅིག་ཚོར་བ་ཡོད་ད་ཡ། ང་བོད་སྐད་དམིགས་བསལ་གྱི་ད་བོད་ཡིག་ནང་ལ་ད་བོད་སྐད་དེ་ཡ་གལ་ཆེན་པོ་དྲན་འདུག་ག་ཅི་ན་ན་དཔེར་ན་ང་ནམ་རྒྱུན་ང་ཚོ་ཚོགས་འདུ་འགྲོ་ད་ཟབ་སྦྱོང་དེ་འདྲ་འགྲོ་གི་ར་བོད་གཞུང་གི། ཉི་མ་ང་ཚོ་5 དང་50་གི་གཞོན་སྐྱེས་ཀྱི་འདི་འདྲ་འདྲ་འགྲོ་དང་ཡང་ཟབ་སྦྱོང་ཅིག་གཞན་པ་འགྲོ་དུས་ཙམ་པ་ལ་ད་ལྟ་གསར་འགོད་པ་ཚོས་ཀྱི་དྲི་བ་དྲིས་འདུག་ཡ། ཁོ་ཚོ་དྲི་བ་དྲིས་དུས་ཙམ་པ་ལ་ང་ཚོ་གི་འཛུལ་ཞུགས་པ་ནང་ལོགས་ནས་ཚང་མ་ལ་ཡ་རྣམ་དཔྱོད་ད་གཅིག་གཅིག་ཡག་ག་དེ་འདྲ་ཡོད་རེད་ཡ། ད་ཡིན་ནའི་གསར་ཁང་གི་དྲི་བ་བཅར་འདྲི་རུ་ཞུ་དུས་ཙམ་པ་ལ་ཁོ་ཚོ་འགྲོ་གི་མི་འདུག་ཁ་ཅིག་ཁོ་ཚོ་བོད་སྐད་ཤེས་ཀྱི་མི་འདུག་ཡིན་གྱི། ཁོ་ཚོ་ལ་དེ་བསམ་ཚུལ་དང་དེ་མེད་པ་མ་རེད་ད། བོད་སྐད་མ་ཤེས་པ་སོང་ཙང་ཨ་ནི་བསམ་ཚུལ་དེ་གསར་ཁང་ཁག་ནས་མི་བདམས་མ་ཐུབ་བོད་སྐད་ཡག་པོ་ཤེས་མཁན་ཅིག་ཁྲིད་འགྲོ། ཨ་ནི་དེ་བྱེད་དུས་ཙམ་པ་ལ་ཨ་ནི་སོ་སོ་བཅར་འདྲི་དེ་ཞུ་བསམ་ཚུལ་དེ་ཞུ་མ་ཐུབ་ན་ཕངས་པོ་རེད་ད། དེ་གི་གཉིས་དེ་ཞིག་ད་གལ་ཆེན་པོ་མཐོང་ཁྱེད་རང་ལ་རྒྱུ་ན་བོད་ཡིག་དེ་བོད་སྐད་གཉིས་ཀ་ཡ་གལ་ཆེན་པོ་མཐོང་གི་འདུག་ཡ། ད་ཡིན་ནའི་ད་དམིགས་བསལ་གྱི་ད་ད་ལྟ་སྤུ་གུ་མང་པོ་ཅིག་སྙིང་རྗེ་སློབ་སྦྱོང་ཡ་ཡག་པོ་མཐོང་གི་རེད་ད་ངེད་ཀྱི་ཡིན་ནའི་བོད་གཞུང་ལ་ད་ཞབས་ཕྱི་ཞུ་དགོས་བསམ་ན་ཡང་སོ་སོ་བོད་ཡིག་མ་འདང་རྒྱུ་མཚན་གྱི་ད་ནི་ལས་ཀ་ལ་ཡ་ཅིག་ག་རེ་ཟེར་དགོས་རེད་ཐབས་ཤེས་བྱེད་ཡ་གི་དེ་བློ་ཁོག་དེ་རྙེད་ཀྱི་མི་འདུག་འོ་དེ་གི་འོ་དེ་ངས་མཐོང་སོང་། ད་ཡིན་ནའི་ག་རེ་ཡིན་ད་ག་རེ་རེད། ད་ག་རེ་ལབ་རེད་ཐབས་ཤེས་ག་རེ་ནས་ཡོད་ར་ཡ། དཔེར་ན་ཅིག་ང་ཁ་ཤས་ད་མཐོ་སློབ་ཐོན་ལས་ཀ་བྱེད་ད་ད་ཞུ་ནས་བོད་ཡིག་སྦྱང་མཁན་དེ་རིང་ངས་མཐོང་སོང་ད་དེ་དངོས་གནས་ཡག་པོ་དཔེ་ར་ཡ། ཨ་ནི་འོ་དེ་ད་བོད་ཡིག་སྦྱང་ན་གོ་བ་ནི་འགོ་བཙུགས་ལས་བྱ། ཨིན་ཇི་ནང་ལོགས་ལ་ད་ང་ཚོ་ལ་ཡར་ཁྱོད་རང་ཁྱོད་རང་ལས་ཀ་ཡག་པོ་བྱས་ལ་ཁྱོད་རང་ག་དུས་ཡིན་ན་རྗེས་ལུས་ཐེབས་ཡོད་མ་རེད་ལབ་བྱ། ཨ་ནི་ད་འོ་དེ་དངོས་གནས་ཁྱོད་རང་དངོས་གནས་རུ་ང་ད་དངོས་གནས་རུ་ཡོད་མཐོང་གི་འདུག་ད་ཁ་ལས་ཀ་དངོས་གནས་པ་སོ་སོ་ཅིག་ད་བྱེད་དགོས་བསམ་ན་ག་དུས་རྗེས་ལུས་ཐེབས་ཡོད་མ་རེད། ཡིན་ད་ཁྱོད་རང་རུ་བྱས་ན་ཁྱོད་རང་ནམ་རྒྱུན་ད་བོད་ཡིག་ད་ད་ངས་བསམ་ན་ཁྱོད་རང་ཡ་ཡིག་སྐྱོ་བོ་དེ་ཡོད་རེད་དྲན་གྱི་མི་འདུག་ཡ། ཡིན་ནའི་ད་ཁྱོད་རང་བོད་ཡིག་རུ་ཡར་རྒྱས་ག་འདྲས་རུ་འགྲོ་སོང་བསམ་གི་འདུག་ད་ཁྱོད་རང་ད་ད་ལྟ་ཡོད་སྐྱོ་དེ་རེད་ད། ང་རང་ད་ཡ་ཆུང་ཆུང་ནས་ག་རེ་ད། མོ་ཡ་དཔེ་འདི་ཞིག་དེ་ཡ་ག་རེ་ཟེར་ཡིག་ཚང་སླེབས་རྒྱུ་འདྲ་ལ་འོང་འགྲོ་མི་འདུག་མི་དཀྱུས་མ་རེད་ཤེས་ད། ང་ད་ཡ། མི་དཀྱུས་མ་རེད་ད། ཡ་ཨ་ནི་ད། ཡ་ཡ་ཡ་ད་ཡ་སྐད་ཆ་ད་འགྱོ་བཏང་ད་ལོ། ང་ད་སྔོན་མ་ང་སྔོན་མ་ཆུང་ཆུང་ནས་ཡོད་ད་ང་རང་པཱ་ལགས་ཡོད་ལ་ཁ་ཅིག་ལ་ཡ་སི་ཌི་ལ་སི་ཌི་ལ་ཁ་ལ་དེབ་དེབ་དེབ། དེ་གློག་བརྙན་དེ་ཡོད་ན་མེད། འོ་འདི་འོ་དེ་འདྲ་ང་ཚོ་འདི་ཡ་དུས་དགའ་ལྷ་མོ་ལབ་འདུག་ད་ཨ་ནི་ག་རེ་བེའུ་ཕག་པ་བླ་མ་སྨྱོན་པ་ལབ་འདུག་བོད་སྐད་ལེའུ་མང་པོ་ཅིག་ང་རང་ལྟ་ཡིན་ར་ཆུང་ཆུང་ནས། ད་དུས་ཙམ་པ་དངོས་གནས་ཁོ་ཚོ་གི་སྐད་ཆ་བཤད་སྟངས་བྱས་ར་ལྷ་ས་སྐད་གཙང་མ་དཔེ་རྒྱག་འདུག་ཡ། སོ་སོ་གོ་བདེའུ་དང་ལམ་སང་ཡ་ངག་ལས་ལམ་སང་ད་ལི་འདུག་ར་ཡ་སོ་སོ་ཧ་གོ་ཡ་ལམ་སང་། ད་ཚིག་དེ་ལ་ན་ཨེ་འདྲ་དོན་དག་ཡང་གོ་ཚུལ་ཚིག་དེ་ཡང་ཤེས། ཨ་ནི་དེ་འདྲ་ཞིག་དུས་ཙམ་པ་ད་ང་ཚོ་རྒན་ལགས་ཡིན་ནའི་འཛིན་གྲྭ་ནང་ད་ཡིག་སྦྱང་འགྲོ་གི་ར་བོད་ཡིག་སྦྱང་དུས་ཙམ་པ་རྒན་ལགས་ཡིན་ནའི་ཨེ་ལས་ད་ག་རེ། ད་གཏམ་དཔེ་རོ་བྲིས་རོ་ལ་ན་ད་བསམ་བློ་འཁོར་ར་ཚིག་ད་ཚིག་སྦྱང་རྒྱུ་ལྟད་མོ་ལྟ་རྒྱུ་གི་ཚིག་དེ་བསམ་བློ་འཁོར་ཨ་ནི་ཡ་སོ་སོ་བྲིས་ཤེས་ཡན་འགྲོ་ཡ། དག་ཆ་ད་ཤེས་ཀྱི་མ་ར་ལམ་སང་ཨ་ནི་རྒན་ལགས་ལ་བཀའ་འདྲི་ཞུས་དག་ཆ་འཛུ་ཤེས་ང་བྱས་ཨ་ནི་སོ་སོ་སོ་ཉིན་ཐོ་བྲིས་དེ་ཡང་གལ་ཆེན་པོ་མཐོང་གི་འདུག་ར། འོ་དེ་བཞིན་ང་རང་ཡིན་ནའི་དངོས་གནས་བོད་ཡིག་ཏིས་ད་ཡར་རྒྱས་འགྲོ་སོང་ལ་ཡིན་ར་སོ་སོ་དོ་སྣང་སྤྲད་པ་ཡིན་ན་ད་ཡང་། ད་ཁྱེད་རང་ད་ལྟ་ཁྱེད་རང་གི་ད་ནང་དོན་འདི་ལ་ད་བོད་ཡིག་ཡར་རྒྱས་འགྲོ་ཡ་གཅིག་དེ་ཁྱེད་རང་ལྟད་མོ་ལྟ་ནས་ཆགས་སོང་ལ་ཡ། ད་དངོས་གནས་འོ་དེ་འོ་དེ་ད་ད་ལྟ་ཤེས་རིག་ལས་ཁུངས་ཡིན་ན་རེད་སྤུ་གུ་མང་པོ་ཅིག་ད་ལྟ་ང་ཚོ་ག་སོ་རེད། དེ་ལ་ག་ལ་མུ་འབྲེལ་རི་མོ་རེད་ཀར་ཊུན། ཨིན་ཇི་ནང་ཀར་ཊུན་རེད། ད་ང་དེ་བོད་སྐད་ནང་ཏག་ཏག་ཅིག་ཤེས་མ་སོང་ཡ། ད་དེ་ཤེས་ན་མཆན་ནང་བཀོད་རོགས་གནང་རོགས། ད་འོ་དེ་ག་ཅིག་ལྟ་བར་སྤུ་གུ་ཆུང་ཆུང་ད་ལྟ་ང་འོ་ལ་ང་ཚོ་ད་ལྟ་དེ་གངས་ཅན་རིག་གནས་སློབ་གྲྭ་དེ་ཡོད་ར། ཨ་ནི་ད་ལྟ་ལས་བྱེད་ཅིག་གི་སྤུ་གུ་ཅིག་མཐོང་སོང་ར། མོ་ཨིན་ཇི་དེ་འདྲས་སྐད་ཡག་པོ་གི་ཨིན་ཇི་གི་དཔེ་ཡག་པོ་གི། ངས་ཞུ་དེ་ཁྱེད་རང་ཨིན་ཇི་སློབ་གྲྭ་འགྲོ་ཡོད་སྐད་ཆ་དྲིས་ཡིན་པ་ཡ། མོ་ཨིན་ཇི་སློབ་གྲྭ་འགྲོ་མི་མོ་དེ་སམ་བྷོ་ཊ་སློབ་གྲྭ་འགྲོ་འདུག་ཡ། མོ་རང་དེ་འདྲ་ཕལ་ཆེར་ལྔ་དྲུག་པ་རེད་ཟིན་ས་རེད་ཞེ་ང་རེད་ཟིན་ས་རེད། མོ་དབྱིན་ཇི་འདི་འདྲ་ཡག་པོ་དཔེར་ན་ང་རང་ལ་ཡག་རྒྱག་གི་འདུག་བསམ། ཡང་ཡག་པོ་ངས་ཡག་རྒྱག་གི་འདུག་བསམ་ན་ཕལ་ཆེར་མ་འགྲིག་པ་མི་འདུག་ཡ། ནི་ག་ག་ནས་དབྱིན་ཇི་སློབ་འགྲོ་གི་ལ་མོ་འགྲོ་གི་མེད་ཟེར་ར། མོ་དེ་སློབ་འགྲོ་གི་ལ་ཟེར་ར། ནི་ཁྱོད་རང་ག་འདྲ་ཤེས་ལ་མོ་གི་འདི་ལྟ་འདུག་ད་ད་ཡུ་ཊུབ། ཡུ་ཊུབ་ནས་ད་ལྟ་དེ་དབྱིན་ཇི་ཁོ་རང་གི་སྐད་ཆ་བཤད་མཁན་ཁོ་རང་གི་གདངས་ཁོ་རང་ག་སྦྱང་ཏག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 ་བསམ་བློ་ཡོད་ཡག་པོ་རྒྱག་འདུག་སོ་སོ་ལ་ཡང་། ད་འོ་དེ་གི་ད་དཔེར་ན་མོས་ལབ་རྒྱུ་ན་ཆེ་ང་ཚོ་ད་ཆུང་ཆུང་དུས་ད་ལྷ་ས་རུ་ད་འདི་འདྲའི་ལྷ་ས་སྐད་ཀྱི་ཐོག་ནས་བོད་སྐད་ལ་བསྒྱུར་བྱ་རྒྱུ་གི་སྤོས་འཕགས་པ་ཟེར་རུ་ད་བླ་མ་སྨྱོན་པ་ཟེར་རུ་ད་ཅང་ཟེར་ཡ་ཟེར་རུ་ད་ཨ་ནི་ད་ཆར་ཟིམ་མི་དྲན་ལ་ད་ལྟད་མོ་མང་པོ་སྙིང་རྗེ་མོ་མང་པོ་ཡོད་ར་ཡ། དེ་ཚོ་ལྟ་ན་དངོས་གནས་བ་ར་ཁེ་ཕན་འགྲོ་འདུག་བྱས་ཙང་ཨ་ནི་ཕ་མ་ཚོ་ཡིན་ན་ཕྲུ་གུ་ཚོ་ལག་ཐོག་ཁ་པར་ནི་འགྲིག་འདུག་ཨ་ནི་ལག་ཐོག་ཁ་པར་ནང་ལོགས་ལ་ཨ་ནི་ཅིག་མུ་འབྲེལ་རི་མོ་རེད་ན་ཨ་ནི་ཅིག་བོད་སྐད་དང་འབྲེལ་བ་ཡོད་རྒྱུ་རེད་ར། ཨ་ནི་ཅིག་ད་བོད་པ་དང་འབྲེལ་བ་ཡོད་ན་ཡག་ཤོས་ཅིག་དེ་མིན་ན་བོད་སྐད་ཁོ་རང་གི་ཐོག་ནས་ཡིན་ན་ཡང་ཡག་པོ་རེད། ད་བའི་སུ་ཌེན་གི་ཁྱེད་བའི་སུ་ཌེན་གི་འདི་ཁོ་ཚོས་གཞས་བཏང་ར་ཅིག་གཞས་བཞག་གཏམ་དཔེ་རོ་སྐྱོ་དུས་ འོ་ཅིག་ཅིག་སྐྱོ་དང་ཅིག་ཤི་ཡེ། རིང་ན་གནམ་གྱི་མཐའ་དང་ཉེ་ན་མིག་གི་མདུན་དེ། ང་དང་ཡག་ཤ་ག་ཁྲིམས་ང་ཚོའི་སློབ་གྲྭ་ནང་ལ་གཅིག་པ་གཅིག་ཡིན། ང་ཚོ་ད་དེ་ཁ་བའི་གཞོན་ནུ་ལ་བསོད་ནམས་ཚེ་བརྟན་ལགས་འགྲོ་ད་ཁོ་ཚོ་དཔེ་ཡག་པོ་དེ་དགའ་བོ་དཔེ་རེད། ལས་འགྲོ་ཡོད་ན་ས་ཐག་རིང་ཡང་འཕྲད། ལས་འགྲོ་མེད་ན་འཕྲད་ཀྱང་ངོ་མི་ཤེས། ལས་ཀྱིས་བསྡུས་པའི་འདུན་མ་འཕྲད་རུང་མི་ཤེས་གོ་ཚེ་བོ་རང་གི་གོ་ས་འཕྲོད་འགྲོ་གོ་ས་འཚོལ་འགྲོ་མི་འདས། ཨ་ནི་ག་ས་ག་རེ་བྱམས་པ་རྒྱུ་དང་མེད་པའི་སྙིང་གི་རུས་ཁོག་བཅག་སོང་ལ་རོ་དང་། སེམས་པ་ཤོར་མེད་ལ་ལྷ་གསོལ་ཀླུ་གསོལ་ཞུས་ཀྱང་ག་རེ། ཁ་ལ་སྣ་བུག་པ་ལ་བུ་མོའི་སེམས་པ་བསླུས་སོང་ཟེར་ཡ་རོ། ད་འདི་འདྲས་ཀྱི་ཐོག་ནས་ཡང་ལྟད་མོ་བལྟས་ཏེ་ཕའི་གལ་ཆེན་པོ་རེད། ད་རྡོག་རྡོག་བཤད་ན་རོ། དེ་གཉིས་པ་འདི་ག་རེ་ཁྱེད་རང་གི་ཉིན་ཐོ་བྲིས་ལེན་པ། ཉིན་ཐོ་བྲིས་འོང་། ངས་འོ་དེ་ཡག་པོ་མཐོང་གི་འདུག་ཡ། ཉིན་ཐོ་བྲིས་དེ། ང་ཆུང་ཆུང་ནས་ཉིན་ཐོ་དཔེ་མང་པོ་བྲིས་ཡོད་ཡ། ཉིན་ཐོ་བྲིས་དེ། གཅིག་ནས་སོ་སོ་ལ་ཉི་མ་རེ་ལ་ག་རེ་བྱེད་དགོས་མེད་དེ། ཡང་བསྐྱར་ཕྱིར་དྲན་འགྲོ་བྱེད་ར། ཨ་ནི་སང་ཉིན་དེ་ལ་ག་རེ་བྱས་མི་འདུག་ད་ག་རེ་བྱས་འདུག་ག་རེ་ཡག་པོ་བྱས་ཤག་འོ་དེ་ཤེས་ཀྱི་འདུག་ཡ། གཉིས་ནས་ད་སོ་སོ་འདི་རོ་ར། ཇོ་མོ་ཆེན་པོ་ཆགས་སོང་ན་ཉིན་ཐོ་དེ་བཏང་ནས་ཅིག་བསམ་པའི་སྒོ་ནས་ཡར་རྒྱས་ཉི་མ་གཏོང་ནས་བྱུང་ཤག་ལ་རུང་ཚིག་དང་ག་རེ་ཤེས་ཐེངས། ད་ཉིན་ཐོ་བྲིས་ནས་ག་རེ་ཡར་རྒྱས་འགྲོ་ཟེར་གི། ཚིག་ཤེས་མ་ར། དང་པོ་ངས་སོ་སོ་བྲིས་བྲིས་བྲིས། ཉིན་ཐོ་བྲིས་པ་གཅིག་པོ་འགྲིག་གི་མ་རེད། པ་རོ་དེབ་ཡང་ཀློག་ན་ཡག་པོ་ཡོད་རེད་ཡ། ཚིག་འདི་ཚོ་ཡང་མགོ་ཚོས་ར་སོ་སོ། ཉི་མ་གཅིག་བྲིས་ནོར་གྱི་རེད། ཉི་མ་གཉིས་བྲིས་ག་ལེ་ག་ལེ་བྲིས་དེ་དུས་ཙམ་པ་རང་བཞིན་གྱིས་ཡ་སེམས་པ་དང་བསམ་ཚུལ་དེ་མར་བྲིས་ཐུབ་རེད་ཡ། རང་བཞིན་གྱིས་ད་སྐད་དགོས་ཡ་ཁོ་རང་གང་ཞིག་ཡིན། དགོངས་པ་སྐྱེ་ཚོར་ཞུས་འདུག་ད་ཉིན་ཐོ་བྲིས་ན་ད་ཁྱེད་རང་ཡ་སོ་སོ་ཉི་མ་ཉི་མ་ལ་འབྲེལ་བ་ཡོད་རྒྱུ་གི་ཐ་སྙད་ཡ་བེད་སྤྱོད་བཏང་དགོས་ཁེལ་ད། རང་རེད། དཔེར་ན་ཆ་བཞག་ན། ང་ད་ནང་ཞོགས་ཀས་ལངས་ཡིན་ལབ་ན། ད་ནང་ཞོགས་པ་ལངས་ཡིན་ལབ་ན་ད་ནང་ཞོགས་པ་གི་དེ་རིང་ཞོགས་པ་ལངས་ཡིན་ལབ་ན་ད་དེ་རིང་དག་ཆ་དེ་ཤེས་འགྲོ་ར། ཞོགས་པ་གི་དག་ཆ་ཤེས་འགྲོ་ར། ལངས་ཡིན་དག་ཆ་ཤེས་འགྲོ་ར། ཨ་ནི་སོ་སོ་ཉི་མ་ཉི་མ་ལ་དཔེར་ན་ཆ་བཞག་ན་ང་ད་ནང་ཞོགས་ཀས་བྷི་རེག་ཕ་སི་ཟ་ཡིན་ལབ་ན། ད་སོ་སོ་སྐད་ཆ་དྲིས་ར། ད་ཅོ་ཅོ་ར་ཨ་ཅག་ར་ཡོད་ན་ནང་ལ་ཡོད་ན་རྒན་ལགས་ར་ཡོད་ན། རྒན་ལགས་ང་ཉིན་ཐོ་བྲིས་ཡིན་ཙང་ཨ་ནི་ད་དེ་རིང་ཞོགས་ཀས་ཨ་ནི་བྷི་རེག་ཕ་སི་ཟ་ཡིན་ཙང་ང་བྷི་རེག་ཕ་སི་ལ་བོད་སྐད་ཐོག་ནས་ཤེས་མ་སོང་ན་ཨ་ནི་ཞུ་ག་རེ་ལབ་ན་རྒན་ལགས་ཞོགས་ཇ་རེད་ལབ་འགྲོ་མི་འདི། ཨ་འགྲོ་བྲིས་ན་ཡང་དཔེ་སྙིང་རྗེ་བོ་རེ་རེ་ཁྲིམས་དང་ཨ་འདི་ག་སོ་སོ་ཚོར་བ་ཡོད་རྒྱུ་གི་ཐོག་ནས་བྲིས་དགོས་ར་བོད་ནང་ལ་ར། དངོས་གནས་ཚུལ་བྱུང་རྒྱུ་ཞིག་བྲིས་ན་ཨ་ནི་ཉིན་ཐོ་དེ་ཅིག་བྲིས་ཡ་ལ་ཡ་སོ་སོ་སྐུལ་ལྕག་ཡག་པོ་ཐེབས་ཀྱི་རེད་འགྲོ་དྲན་གྱི་འདུག་བྱས་ཙང་ཨ་ནི་རྡོག་རྡོག་དེ་ག་ལོག་ལབ་ན་ལྟད་མོ་ཡག་པོ་ལྟ་ལྟ་བོད་སྐད་དང་འབྲེལ་བ་ཡོད་རྒྱུ་ལྟ་ན་ཕན་ཐོགས་འདུག་ཨ་ནི་ཉི་མ་རེ་ལ་ཡ་སྤུ་ཆུང་ཆུང་ཡིན་ན་མིན་ཏེ་ང་རྒན་ལགས་ཀྱི་ང་ཁོང་ཚོ་འགྲོ་ས་རྒན་ལགས་ཀྱི་སྤུ་ཆུང་ཆུང་འབྱོར་དང་བུ་མོ་འབྱོར་དང་ཉིན་ཐོ་བྲིས་བཅུག་ཡ་ཡ། ཨ་ནི་འོ་དེ་ཉིན་ཐོ་བྲིས་དེ་དཔེ་ཡག་པོ་འདུག་ཉིན་ཐོ་ལབ་ན་ད་དབྱིན་སྐད་ཐོག་ནས་ཞུས་ན་ཌའི་རི། ཌའི་རི་ར་ད་ཉི་མ་རེ་ལ་ག་རེ་བྱུང་རྒྱུ་དེ་འོ་དེ་ཡག་པོ་འདུག་གཞན་པ་ག་ཐབས་ཤེས་གཞན་པ་ག་རེ་འདུག་གཞན་པ་སྒྲུང་དེབ་ཀློག་འདུག་བོད་ཀྱི་སྒྲུང་དེབ་ཆུང་ཆུང་འདི་ཡང་ང་ཚོ་ཡི་ཞུ་མཐུག་པོ་ཀློག་མ་ཐུབ་ནས་ར་ཀྲབ་ཙག་དེ་འདྲའི་རི་མོ་ཡོད་རྒྱུ་དང་ཨ་ནི་ཡང་རི་མོ་བར་ལ་འགྲེལ་བཤད་ཡོད་རྒྱུ་དེ་འདྲའི་ཀློག་ཐུབ་ན་ཡག་པོ་ཡོད་རེད་དངོས་གནས་ར། དེ་ཚོ་ཤེས་ལས་ཁུངས་ཀྱི་འོ་དེ་མང་པོ་འདུག་ཡ། མུ་འབྲེལ་རི་མོ་ལོས་ར་ད་ཀར་ཊུན་འདྲ་པོ་རེད་ཡ། དེབ་དེ་འདྲ་ཡག་པོ་དེ་མང་པོ་འདུག་ཡ། ཨ་ཁུ་འཕགས་པ་ལ་ཡ་ལྟད་མོ་དེ་འདྲ་འདུག་ཨ་ནི་གཞན་པ་རྒྱལ་བ་རིན་པོ་ཆེ་མཛད་རྣམ་དང་འབྲེལ་བ་གི་དེབ་དེ་འདྲ་འདུག་འོ་དེ་སྤུ་ཆུང་ཆུང་ལ་ཡ་ག་ཚོད་དཔེ་ནང་ལ་མི་འདྲ་ཁྱིམ་ཚང་མང་ཆེ་མཐོང་སོང་ཡ། ནང་ལ་པཱ་ལགས་མ་མང་ཆེ་སོ་སོ་ད་མཐོ་སློབ་དང་སློབ་གྲྭ་ལ་ཡ་ཞིབ་ཞིབ་མཐར་ཕྱིན་མེད་ན་ཡ་རེད་དེ། ནང་ལ་མི་འདྲ་དེབ་འགྲོ་བཞག་ན་ཡ་ཡག་པོ་རེད་ཡ། སྤུ་གུ་དེ་མཐོང་ལི་ར་ཡ། ལྟད་མོ་རོ་དང་ཅིག་ཁ་ལག་ཐོག་ཁ་པར་མང་པོ་ཅིག་མེན་པ་ཅིག་དུས་ཚོད་དུས་ཚོད་བཟོས་ནས་མི་འདྲ། ཅིག་དེབ་འགྲོ་ཡོད་ན་མི་འདྲ། ཨ་ནི་སྐྱེས་སྐར་ལ་ཡ་དེབ་རྙིང་པ་སྤྲད་འགྲོ་མི་འདྲ་ཡག་པོ་འདུག་ཡ། ཨ་འདྲ་ཞིག་ན་ན། ཨ་ད་ང་ཐབས་ཤེས་གཞན་པ་ཅིག་ང་མཐོང་སོང་། ཁྱོད་འདི་གཞས་བཏང་ནས་བོད་ཡིག་སྦྱང་ཡག་པོ་མཐོང་འདི། འོ་གཞས་བཏང་ན་དངོས་གནས་འོ་ར་ཚིག་གསར་མང་པོ་ཤེས་ཀྱི་རེད་ད། ཡང་དོན་དག་གོ་སོང་ན་དངོས་གནས་འོ་ར། ངས་འོ་དེ་དམིགས་བསལ་དེང་སང་གཞས་མ་བཏང་མཁན་མང་པོ་དང་རེབ་སོང་བཏང་མཁན་མང་ཆེ་ཡོད། ངས་འོ་དེ་གི་ཡང་དཔེར་ན་ཆ་བཞག་ན་སྤུ་གུ་བོད་སྐད་གཙང་མ་གཙང་རྐྱང་གི་ལྷ་ས་གི་གཞས་མ་བཏང་རྒྱུ་ཅིག་རེབ་སོང་བཏང་རྒྱུ་ཅིག་ཁྱེད་རང་སྤུ་གུ་ཅིག་སྦྱང་ཆོག་ན་རེད་ད། ངས་སྤུ་གུ་དེ་བོད་སྐད་གང་ལ་གང་ལ་ཤེས་ཀྱི་རེད་བསམ་གི་འདུག་ཡ། འོ་དེ་འདྲ་རུ་ཡང་ཅིག་གཞས་རུ་སྦྱངས་ནས་མི་འདས་ཡང་གཞས་ནམ་རྒྱུན་བཏང་ཡོད་རྒྱུ་དེ་འདྲས་སྦྱངས་ནས་ཡང་ཚིག་མང་པོ་ཤེས་ཡོད་རེད་བསམ་གི་འདུག་མི་འདས། དེ་ནས་དེ་འདི་ཤེས་ཀྱི་ཡོད་དེ་རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་གཞས་བརྗོད་ཡ། ཤར་ཕྱོགས་རི་བོའི་རྩེ་ནས་གཞས་ཤིག་འདུག་ཡ། ཤར་ཕྱོགས་རི་བོའི་རྩེ་ནས་མ་སྐྱེས་ར་མ་ཤེས་ནས། བཏང་དང་བཏང་དང་། བཏང་སོང་། བཏང་བ་རང་མཉམ་བཏང་བ་རང་ཡ། དེ་མི་བི་ཝར་ཆེད་དུ་ཡིན་ད་ར། ལྟད་མོ་ལྟ་མཁན་ཚོའི་ཆེད་དུ། གཅིག་གཉིས་གསུམ། ཤར་ཕྱོགས་རི་བོའི་རྩེ་ནས། འདི་ང་བཏང་ཤེས་མེད། དཀར་གསལ་ཟླ་བ་ཤར་བྱུང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱས་བྱུང་། ཡ་ཡ་ཡ། ཚུར་དེ་འོ་དེ་འདྲ་ར་ཡ། གཞས་དེ་འདྲ་ར་བཏང་ན་མི་འདུག་ད་གཞས་ཐོག་ནས་ར་ཚིགས་བཅད་ཤིང་ར་ཡ་ཤར་ཕྱོགས་རི་བོ་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་ལ་ཨ་ནི། འོ་དེ་འདྲ་རུ་སྤུ་གུ་ལ་བོད་གཞས་ཉན་བཅུག་ཡ་རུ་དང་ཨ་ནི་བོད་པའི་གི་ལྟད་མོ་ལྟ་ཡ། སོ་སོ་ཉིན་ཐོ་བྲིས་བཅུག་ཡ། ཨ་ནི་དེ་འདྲ་བྱེད་བཅུག་ན་ཡག་པོ་འདུག་ཟེར་ར། ནི་མ་རེད། རེད་རོ། འོ་དེ་འདྲ་ཡིན། དེ་ལ་ད་ཐ་མ་བཤད་རེད་ཁྱེད་ཡོད། བོད་སྐད་ཡར་རྒྱས་བཏང་ཡ་འདྲ་དེ་འདྲ་གང་། ད་དངོས་གནས་ཨ་ད་ལ་གོ་དེ་ཆེད་དུ་ན་དང་པོ་ཉིད་ལ་དཔེ་རེད། ཁྱོད་རང་ཚོ་རྩེ་གྲ་རེད་ལ་ཡ་ར། དང་པོ་དངོས་གནས་ཧོར་ལས་ད། ཡ་ལམ་སང་དོད་ད་ཁག་པོ་རེད་ཡ། ཡར་རྒྱས་ལྟད་མོ་ལྟ་ད་ལམ་སང་ཡར་རྒྱས་རེད་ད་ཁག་པོ་རེད། སོ་སོ་ངོས་ནས་འབད་བརྩོན་ཡང་བྱེད་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ད་ཡ། ཨ་ནི་ངེད་ཀྱིས་ད་དུས་རྒྱུན་དུ་ནས་ད་ཐ་མ་དེ་ག་རེ་ཞུས་ན་གཞིས་ཆགས་དུ་ཚོ་དང་ཁྱིམ་ཚང་དུ་ཚོ་ག་ཡོད་ན་མིག་ལྟ་ནས་བོད་ཡིག་མཐོང་ཡ་རྒྱུ་རེད་མེད། སྐད་གོ་ནས་བོད་ཡིག་གོ་ཡ་རྒྱུ། ད་ཐ་མ་དེ་ལ་ཚང་མ་དབང་ཤེས་ལྔ་གི་ཐོག་ནས་འགྲོ་གོ་ར་ཡ། ཨ་ནི་འདི་ཙམ་ཡག་པོ་རེད། དཔེར་ན་དེ་ཚོ་དེ་ལ་དེ་ཁོ་དེ་ཧུན་སུར་གྱི་ཆུ་རེད་ད་ར། གངས་ཆུ་རུ་བྲིས་ར་ད། ད་ད་ལྟ་དེ་ལ་ནམ་རྒྱུན་དེ་གངས་ཆུ་བྲིས་ར། གངས་ང་ཟེར་གངས་ཆ་ཞབས་ཀྱུ་གངས་ཆུ་བྲིས་ར། ད་ཁོ་དག་ཆ་ཅིག་ཤེས་འགྲོ་ར། ད་ལྟ་དེ་ལ་ཧུན་སུར་མཉམ་འབྲེལ་གཙང་ཆུ་དྭངས་གསལ་རུ་ད་མཉམ་འབྲེལ་གྱི་དག་ཆ་ཤེས་ཡ་ཅིག་གཙང་ཆུ་དང་དྭངས་གསལ་ཤེས་ཡ་འགྲོ། ཁོ་ལྟ་ནས་བོད་ཡིག་མཐོང་ཡ་རྒྱུ་ར། ཨ་ནི་དེ་ལ་མིང་བྱང་འགྲོ་མང་པོ་འདུག་ད་སློབ་གྲྭ་མིང་ཡིན་ན་རེད། དེ་ལ་གཞིས་ཆགས་ཀྱི་ས་གནས་ག་བ་ག་ཡོད་མེད་འགྲོ་ཞེས་ཚོང་ཁང་མིང་དེ་ཚོ་ཡིན་པ་ཡིན་ན་རེད། བོད་ཡིག་ཐོག་ནས་བྲིས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། ཨ་ནི་བོད་སྐད་མཉམ་དུ་སྐྱོན། བོད་ཡིག་ཏུ་མཐོང་བསྡད་ན་སྤུ་གུ་ལ་ཡིན་གཅིག་མིན་གཅིག་འདི་ལ་ཁོར་ཡུག་འདི་བསྐྲུན་བྱས་ན་ཨ་ནི་ཉི་མ་རྟག་པར་འདི་བྱེད་འདི་བྱེད་ལབ་དགོས་གལ་ཡོད་མ་རེད་ར། ཁོ་དེ་བྱེད་ཀྱི་ཨ་ནི་ང་གཉིས་ལེ་ཚན་དག་རེད་ཡིན། ག་རེ། བོད་པས་བོད་ཡིག་སྦྱོང་དགོས་ལ་བོད་པས་བོད་ཡིག་ཡ་འདི་ཁྱེད་རང་ཡིན་ད། ཡ། ལ་ག་ཚིག་ཅི་ཞིག་ཡིན་ད། བོད་པས་བོད་ཡིག་སྦྱང་དགོས་ལ་བོད་པས་བོད་ཡིག་ཤེས་དགོས། དེར་བརྟེན་བོད་ཡིག་གཙོ་བོ་གྱུར་པའི་ཤེས་ཡོན་ལ་དང་དོད་དོ་སྣང་བྱེད་རྒྱུ་གལ་ཆེན་པོ་ཡིན། ཚང་མ་ལ། ཨོ་དཔེ་ཡག་པོ་ལགས་སོ་ལགས་སོ། ཨ་ནི་ད་ལྟ་བརྙན་ཐུང་འདི་གི་བཟོས་བྱས་ད་ཅི་འགྲོ་མི་འགྲོ་རང་གི་ཐོག་ནས་མང་པོ་ཅིག་ལ་ཕན་ཐོགས་པའི་རེ་བ་ཡོད། གལ་སྲིད་ཕན་ཐོགས་པ་ཡིན་པ་ན་རྣམ་པ་ཚོས་བརྒྱུད་སྐུལ་མང་ཙམ་གནང་ན་ད་སྤྱི་ཚོགས་ཕན་ཐོགས་ར། ང་རང་ཚོ་མི་རིགས་ལ་ཕན་ཐོགས་འགྲོ་ར། ཨ་ནི་ཡིན་གཅིག་མིན་གཅིག་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་དེ་བོད་གཞུང་ནས་འགོ་བཙུགས་དགོས་ཡོད་མ་རེད། ནང་གཅིག་ནས་འགོ་བཙུགས་ནས་འགྲིག་གི་ཡོད་རེད། རྣམ་པ་ཚོས་ག་འདྲ་བྱེད་ཀྱི་ཡོད། ཨ་ནི་བོད་ཡར་རྒྱས་བཏང་ཡ་ལ་དེ་ནས་བསམ་ཚུལ་གཞན་པ་ཡོད་ན་མཆན་ནང་བཀོད་རོགས་གནང་། ཨ་ནི་ལྷག་དཀར་དེ་འདྲ་ལེ་ཚན་ང་ཚོ་ཡང་བསྐྱར་ཡང་བསྐྱར་བྱུང་ན་མང་ཆེ་བཟོ་གི་ཡིན། ཐུགས་རྗེ་ཆེ། ལྷན་རྒྱས་རྗེས་མ་མཇལ་ཡོང་།